ད་ག་ནང་བཞིན་གྱི་ན་ཚ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱུན་དུ་འདི་ཡོང་བསྡད་པ་ད་དེ་སྔ་ཅ་ལག་དེ་འདྲ་བཀྱག་པ་དང་ཁྲ་ལ་ཕྲན་བུ་བརྡབས་པ་དང་ཅིག་གནད་དོན་མང་པོ་ཅིག་གིས་འདི་ན་ཚ་ཕ་གི་ལ་གབ་པ་རྣམ་པ་བྱས་ནས་བསྡད། ཨ་ནི་ཕྱིས་སུ་ད་ང་ཚོ་ལས་ཀ་ཕྱི་རྒྱལ་ལ་བསྡད་མཁན་ཡིན་ན་ཕྱི་རྒྱལ་བསྡད་མཁན་ལ་ད་ད་ལྟ་དུས་སང་སྐྱེས་པ་ནད་པ་དེ་ཞེ་པོ་མང་པོ་འདུག་བོད་པ་ནང་ལོགས་ཧང་སང་ཡང་མང་པོ་འདུག་ཨ་ནི་ཅིག་ལས་ཀ་གི་དངངས་སྐྲག་གི་ཨ་ནི་ཅིག་ལས་ཀ་སོགས་ད་དངུལ་བཟོ་ཡག་གི་དངངས་སྐྲག་གི་ཨ་ནི་ལས་ཀ་ཡག་སྡུག་ཁྱོན་ནས་མ་བལྟས་པ་བྱས་ནས་སོ་སོའི་གཟུགས་པོ་དེ་ལ་ཨ་ནི་བསམ་བློ་ཁྱོན་ནས་མ་བཏང་ཅིག་དངུལ་ཁོ་རང་གི་ཆེད་དུ་ད། ལས་ཀའི་ཆེད་དུ་འགྲོ་དགོས་དུས་ད་ནི་ཨ་ནི་ལས་ཀ་འདི་ལ་གྲང་གློག་ནང་ལ་ལས་ཀ་བྱས་ནས་བསྡད་དགོས་ཡ། ཨ་ནི་ཉི་མ་ཉིན་གང་ཆུ་ལ་ལག་པ་འཆང་དགོས་ཡ། ཨ་ནི་ཉི་མ་ཉིན་གང་ལངས་བསྡད་དགོས་ཡ། ཡང་ཉི་མ་ཉིན་གང་བསྡད་དགོས་ཡ། བསྡད་ས་དེ་ཡང་ཨ་ནི་རྦད་དེ་གྲང་གློག་དེ་འདྲ་ཡིན་པ། གྲང་གློག་གི་ཁང་པ་ཡིན་པ། འོ་དེ་འདྲའི་གི་རྐྱེན་མང་པོ་ཅིག་བྱས་ནས་ཨ་ནི་སོ་སོའི་གཟུགས་པོའི་ཨ་ནི་སྐྱེས་པ་དང་འབྲེལ་བའི་ཤ་སྲིན་དང་རྒྱུས་པ་གི་ཨ་ནི་ཅིག་ཚུལ་བཞིན་དུ་ལས་ཀ་བྱེད་ཡག་གི་ནུས་པ་དེ་ཤོར། ཨ་ནི་དེའི་རྐྱེན་བྱས་ནས་འགུལ་སྐྱོད་རྒྱག་ཡ་ཡིན་ན་སྐྱེས་པ་གི་ཚིགས་དེ་ཕར་ཚུར་ཁྲ་ལ་ཕྲན་བུ་ཅིག་འགུལ་ནས་རང་རང་གི་གནས་ལས་རང་རང་གི་གནས་ནས་གཞན་གྱི་གནས་ལ་འཕོས་པ་ཟེར་གྱི་རེད། རྒྱུད་ཀྱི་ནང་ལོགས་འདི་འདྲའི་གསུངས་ཡོད་རེད། འོ་འདི་ཡིན་དུས་ད་ནི་ཨ་ནི་རང་གི་གནས་ལས་གཞན་གྱི་གནས་ལ་ཕར་ཆ་ཚང་ཕྱིན་པ་ཡོད་མ་རེད་དེ། བརྒྱ་ཆ་མ་སོང་ནས་བརྒྱ་ཆ་དཔེ་མི་སྲིད་པའི་ཉུང་ཉུང་ཞིག་ཕྱིན་ཡོད་རེད་དེ། ཨ་ནི་རྩ་དཀར་གྱི་རྒྱུ་བ་གི་སྒང་ལ་ད་དེ་ཚོ་ཞེ་པོ་ཅིག་ཚུལ་བཞིན་དུ་བསྡད་དགོས་ཀྱི་ཡོད་རེད། རྩ་དཀར་གྱི་རྩ་དེ་ལ་དཔེ་དེ་རྩ་ཕྲ་རགས་ད་མང་པོ་ཞེ་པོ་ཅིག་འདུག་ནས་དེ་ཚོའི་རླུང་གི་རྒྱུ་བ་དེ་ལ་དཀའ་ངལ་ཕྲན་བུ་འཕྲད་པ་ཡིན་ནའི། འོ་ཨ་ནི་ཅིག་རླུང་གི་རྒྱུ་བ་ལ་དཀའ་ངལ་འཕྲད་སྟངས་ཀྱི་རྣམ་པའི་སྒང་ནས་གཟུགས་དེ་ཡང་མི་འདྲ་མང་པོ་ཞེ་པོ་ཅིག་རྒྱག་ཡོང་གི་རེད། འོ་འདི་སོང་ཙང་ཨ་ནི་ང་ཚོ་མང་པོ་ཅིག་སྤང་སྒང་ལ་བསྡད། འཆམ་འཆམ་ལ་འགྲོ་ནས་འོ་སྤང་སྒང་ལ་བསྡད་བསྡད་ཡ། ཨ་ནི་ཞལ་ལག་སྒང་ལ་བསྡད་བསྡད་ཡ། སྤོ་ལོ་རྩེ་དུས་ས་སྒང་ལ་ཉལ་བསྡད་ཡ། འོ་དེ་འདྲའི་གི་རིགས་མང་པོ་ཞེ་པོ་བྱུང་འདུག་དེ་འདྲའི་གི་ད་ལྟ་ཁྱེད་རང་ལ་དཀའ་ངལ་དེ་འཕྲད་ཀྱི་མེད་པ་ཡིན་ནའི་ནམ་ཞིག་དཀའ་ངལ་འཕྲད་ཡག་གི་ཉེན་ཁ་ཆགས་ཡོད་རེད། དེ་འདྲ་སོང་ཙང་དེའི་རིགས་དེ་ལ་དུས་དང་རྣམ་པ་ཀུན་ཏུ་དོ་སྣང་བྱེད་དགོས་ཡ་གཅིག་དེ་འདྲས་རེད། ན་ཚ་འདི་ཙམ་མ་རེད། ན་ཚ་ཡོད་དོ་ཅོག་ལ་དུས་དང་རྣམ་པ་ཀུན་ཏུ་དོ་སྣང་མ་བྱས་པ་ཡིན་ན་དེ་འདྲས་སེ་དཀའ་ངལ་འཕྲད་ཡོང་གི་རེད། དཔེར་ན། ཨ་ནི་སྐབས་རེ་ནད་པ་དེ་འདྲའི་དང་པོ་ནས་ར་ཁོའི་སྐྱེས་པ་དེ་དཀའ་ངལ་ཕྲན་བུ་ཡོད་པ་དེ་འདྲའི་ལ་ང་ཚོ་གི་སྐྱོགས་ཆུང་ཆུང་ཅིག་ནང་ལ་ཆུ་ཁྲ་ལ་ཕྲན་བུ་ཅིག་གཟུགས་པོ་གི་ཅིག་བསམ་བློ་མ་བཏང་ང་ལ་ང་ཚོ་ཡིན་ན་ད་ཅིག་མ་བཏང་ང་ལ་ཅིག་ཇག་ཆུ་དེ་ཡར་འདུག་རྒྱག་དུས་ད་ནི་ཨ་ནི་སྐྱེས་པའི་ཕ་གིའི་རྩ་དེ་ཆུད་ནས་ཨ་ནི་ད་ག་རང་མི་དེ་ལྷག་བསྡད་ཀྱི་འདུག་འོ་དེ་སྐྱེས་པ་གི་དང་ལག་པ་གི་བརྐྱང་ཡག་དང་རྐང་པ་གི་གཞུ་ཡག་དེ་འདྲའི་གི་སྐབས་ལ་གཟུགས་པོ་སྤྱི་ཡོངས་ཀྱི་ཨ་ནི་ཕ་གི་ལ་ཁོ་རང་ལ་གྲ་སྒྲིག་ཟེར་འབྱོར་བ། འོ་ཅིག་བསམ་བློ་ཞིག་སྔོན་ནས་བཏང་ནས་ཕ་གི་ལ་དེའི་ཆེད་དུ་བསམ་བློ་བཏང་མ་བྱས་པ་ཡིན་ན་སྣང་མེད་ལ་འདུག་བཀྱག་ཡོང་དུས་ད་ནི་སྐྱེས་པ་གི་མ་གི་གི་ཤུགས་ཀྱིས་རྒྱག་ཡག་གི་ནུས་པ་འདི་ལ་གྲ་སྒྲིག་དེ་མ་སོང་ནས་མེད་དུས་ད་ནི་ཨ་ནི་ཁོ་ཆུད་འགྲོ་བ་རེད། ཆུད་དུས་ད་ནི་ཨ་ནི་ད་ག་རང་ལྷག་བསྡད་ཀྱི་འདུག་འོ་འདི་སོང་ཙང་ལས་ཀ་ག་འདྲས་བྱེད་དགོས་ཡིན་ནའི་གཟུགས་པོ་སྤྱི་ཡོངས་ཀྱི་ཁོ་རང་ལ་ཕ་གི་ལ་གྲ་སྒྲིག་བྱེད་དགོས་ཡ་དེ་ཧང་སང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རེད། དེ་འདྲ་སོང་ཙང་འདིའི་རིགས་འདི་ལ་ཨ་ནི་གཙོ་བོ་དེ་ད་མང་པོ་ཞེ་པོ་ཅིག་གི་ན་ཚ་འདི་ལ་རྐྱེན་དེ་གྲང་ཤུགས་བྱེད་ཀྱི་ཡོད་རེད་པ། གྲང་མོ་གི་རླུང་འཁོར་གྱིས་གནོད་ཀྱི་རེད། ཨ་ནི་ས་སྒང་ལ་བསྡད་ན་གནོད་ཀྱི་རེད། ཨ་ནི་སྒེའུ་ཁུང་གི་དགོང་དག་ཉལ་དུས་ཨ་ནི་སྒེའུ་ཁུང་ཕྱེ་ན་དེ་གི་ལྷགས་པ་དེ་གིས་གནོད་ཀྱི་རེད། ཨ་ནི་ང་ཚོ་AC་རུམ་ལབ་ཀྱི་རེད་པ། གྲང་གློག་གི་ཁང་པ། འོ་གྲང་ཁང་ནང་ལོགས་ལ་ཨ་ནི་བསྡད་པ་ཡིན་ན་གནོད་ཀྱི་རེད། ད་འདི་གི་གསལ་པོ་ཞུ་ཆགས་དགོས་རེད། རྩ་དཀར་གྱི་ན་ཚ་ཡོད་དོ་ཅོག་ལ་ཨ་ནི་གྲང་མོས་གནོད་ཀྱི་ཡོད་རེད། རྩ་དཀར་འདི་ཨ་ནི་ནད་ཚ་གྲང་གཉིས་ཀྱི་ནང་ནས་གྲང་མོའི་ཁྱབ་ཁོངས་ནང་ལ་ཚུད་ཀྱི་ཡོད་རེད་མ་གཏོགས་གྲང་ཤུགས་ན་ཚ་ཟེར་གྱི་མ་རེད་འདི་ལ། འོ་དེ་རེད། ཨ་ནི་དེ་འདྲའི་གི་རྐྱེན་མང་པོ་ཅིག་འཕྲད་ཡོང་དུས་ད་ནས་ཨ་ནི་ང་རང་ཚོ་མི་མང་ཚོ་གིས་ལམ་སང་ལས་སླ་བཅོས་བྱས་ནས་ཕྱི་ལུགས་ཀྱི་སྨན་ཁང་ལ་འགྲོ། ཨ་ནི་སྒོར་མོ་ཁྲི་ལྔ་དྲུག་དེ་འདྲ་སྤྲད་གཤག་བཅོས་བྱས། ཨ་ནི་ལོ་གཅིག་གཉིས་ཅིག་བདེ་པོ་ཡོང་གི་ཡོད་རེད། ལོ་གཅིག་གཉིས་གཞུག་གུ་ལ་ཡང་བསྐྱར་དཀའ་ངལ་ད་ག་རང་འཕྲད་ཡོང་གི་རེད། ག་རེ་བྱས་ནས་འཕྲད་ཀྱི་ཡོད་རེད་ལབ་ཡིན་ན་ཁོ་གི་ཕ་གིའི་ནད་ཀྱི་རྟགས་ཙམ་ཅིག་སྟོན་བཞག་རེད་མ་གཏོགས། དེའི་ཉེ་འཁོར་གྱི་ཨ་ནི་ཤ་རྒྱུས་དང་ཤ་སྲིན་དང་དེ་ཚོ་གི་ནུས་པ་དེ་གསོ་ཡག་གི་ལས་ཀ་དེ་ཁོས་འགོ་ཚུགས་ཀྱི་ཡོད་མ་རེད། འགོ་ཚུགས་ཀྱི་མེད་པ་སོང་ཙང་སླར་ཡང་ཡང་ཁྱེད་རང་གི་ས་གྲང་མོ་སྒང་ལ་བསྡད་པ་ལྗིད་ཁོག་ལྗིད་ཁོག་བཀྱག་པ་ལ་སོགས་པ་དེ་འདྲ་བྱེད་ཡོང་དུས་ཡང་བསྐྱར་ཕ་གི་ལ་དཀའ་ངལ་ཅིག་སླེབས་ཡོང་གི་རེད། འོ་འདི་འདྲ་སོང་ཙང་དང་པོ་རབ་ལ་ཆུད་པ་ཡིན་ན་གཤག་བཅོས་ཟེར་མཁན་དེ་བྱེད་རྒྱུ་ཡོད་མ་རེད། གཤག་བཅོས་ཟེར་ཡ་དེ་ག་དུས་བྱེད་དགོས་རེད་པས། ད་ཅིག་ན་ཚ་འདི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་བཅོས་ཡག་མེད་པ་ཡིན་ན་ཨ་ནི་གཤག་བཅོས་བྱེད་དགོས་རེད། འདི་རེད། འོ་འདི་འདྲས་ཅིག་ཐུགས་ལ་བཞག་དགོས་ཡ་དེ་ཧང་སང་གི་གལ་ཆེན་པོ་ཅིག་རེད། ད་ན་ཚ་འདིའི་རིགས་ལ་ཟས་ག་རེ་གནོད་ཀྱི་རེད། ཞོག་ཁོག་དང་ང་ཚོ་ཨིན་ཇིའི་སྐད་ཞུས་པ་ཡིན་ན་ཀེབ་སི་ཀམ། ང་རང་ཚོ་ཡིན་ན་སིམ་ལ་མིར་ཅི་ཟེར་གྱི་འདུག་སོ་ལོ་སྔོན་པོ་ཆེན་པོ་འཇོག་འོ་འདི་གིས་གནོད་ཀྱི་རེད། ཨ་ནི་ཆུ་གྲང་མོ་གི་རིགས་ཀྱིས་གནོད་ཀྱི་རེད། ཨ་ནི་རླུང་འཁོར་གྱིས་གནོད་ཀྱི་རེད། འཁྱག་པ་བྱེད་རིགས་དེ་ཚོས་མང་པོ་གནོད་ཀྱི་རེད། ཨ་ནི་ད་ཕྱི་རྒྱལ་ལུགས་སྲོལ་ལ་ཡང་ཞོགས་ཀས་སྔ་པོ་དང་དགོང་དག་ལ་ཆུ་རྐྱལ་ཆོག་ར། ཆུ་ཚོད་ཉི་མ་ལ་ལ་ཞོན་ནས་ཆུ་རྐྱལ་ཆོག་དེ་ཚོས་གནོད་ཀྱི་རེད། ཨ་ནི་ས་སྒང་ལ་བསྡད་ན་གནོད་ཀྱི་རེད། ད་དེ་ཚོའི་རིགས་དེ་འཛེམ་དགོས་རེད། ཨ་ནི་བཙོང་གིས་གནོད་ཀྱི་རེད། བཙོང་ཅིག་རྩྭ་དཀར་གནོད་ཀྱི་རེད་བ། བཙོང་འཇིམ་པ་གི་དང་བཙོང་འཇིམ་པ་གིས་གནོད་ཀྱི་རེད། སྒོག་པ་གིས་གནོད་ཀྱི་རེད། སྒོག་པ་འཇིམ་པ་དང་ཚོས་སྐྱོགས་ཟེར་ཡ་མེད་གཉིས་ཀ་གིས་གནོད་ཀྱི་རེད། ཨ་ནི་འདི་གིས་གནོད་ཀྱི་རེད། ཕག་ཤ་གིས་གནོད་ཀྱི་རེད། ཉ་གིས་གནོད་ཀྱི་རེད། ཨ་ནི་ད་རབ་ལ་བྱུང་ན་ད་ལྟ་ང་ཚོ་རྒྱ་མཚོའི་ཟས་རིགས་དང་སི་ཕུཌ་ཟེར་གྱི་རེད་བ། འོ་དེ་ཚོས་ཞེ་དྲག་མ་ཟོས་ན་ཡག་པོ་ཡོད་རེད། དེ་ཚོ་གིས་མང་པོ་གནོད་ཡོང་གི་རེད། འོ་དེ་ཚོ་སོང་ཙང་དེ་ཚོའི་རིགས་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་དེའི་རིགས་ལ་ཕྱི་ལུགས་ཀྱི་སྨན་ཁང་ལ་འགྲོ་སོང་ན་ལུས་རྩལ་སྣ་ཁ་མི་འདྲ་18་བསླབ་ཡོང་གི་རེད། དེའི་རིགས་ཀྱི་ལུས་རྩལ་དེ་རྩེ་རྒྱུ་ཡོད་མ་རེད། གཅིག་ལ་གནོད་པ་ཕན་པ་ཡིན་ན་གཅིག་ལ་གནོད་ཡོང་གི་རེད། ཁོ་ཚོ་གི་ལུས་རྩལ་དེ་ན་ཚ་ད་ག་རང་སྒང་ལ་ཆེད་ལས་པ་བྱས་ནས་ལུས་རྩལ་མ་རེད། ཁོ་ཚོ་གི་ལུས་རྩལ་དེ་སྤྱི་ཡོངས་ཀྱི་ལུས་རྩལ་ཅིག་བཤད་ཡོང་གི་རེད་མ་གཏོགས་ན་ཚ་ད་ག་རང་ལ་དམིགས་སུ་བཀར་ནས་སི་པེ་ཤ་ལིསི་དེའི་སྒང་ལ་མ་རེད། ན་ཚ་འདིའི་སྒང་ད་ངས་ཉམས་མྱོང་བྱས་ཡོད་དུས་ནི་ད་ལྟ་ད་དབུས་གཙང་ཡར་རྒྱས་གླིང་འདི་དང་པོ་ལྟ་བུ་ནང་ལ་ཕལ་ཆེར་ཐེངས་མང་པོ་བཤད་ཡོད་རེད། ངས་ཡུ་ཊུབ་ནང་ལ་ངས་ལུས་རྩལ་ཅིག་ཡོད་རེད། ད་རྣམ་པ་ཚོ་ངས་ཕུལ་ཡོང་གི་གཟིགས་དང་ར། ལུས་རྩལ་འདི་གི་ད་ལྟ་པུས་མོ་ནད་པ་སྐེད་པ་གི་དཀའ་ངལ་འདི་ལ་བརྟེན་ནས་སྐེད་པ་གི་རུས་པའི་ཨ་ནི་ཁོ་རང་གི་ད་ཅིག་སྒྲིག་སྟངས་སྦྱོར་བ་འདི་ཕར་ཚུར་ཕྲན་བུ་ཡོ་བ་དང་འགུལ་བ་འདི་འདྲའི་ལ་བརྟེན་ནས་པུས་མོ་ལ་ན་ཚ་ཡོང་གི་རེད། ཨ་ནི་ད་ལྟ་སི་ཁའི་ཊིག་ལབ་ཀྱི་འདུག་སའི་ཊི་ཀ། འོ་འདི་ལ་དཀའ་ངལ་འཕྲད་ཡོང་གི་རེད། ཨ་ནི་ཡང་ཁ་ཤས་ཅིག་ལ་ལུས་སྟོད་ལ་ཡང་ཡོང་གི་རེད། ལུས་སྟོད་ལ། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ལ་ན་ད་གན་རླུང་ད་གན་སྟོད་ལ་ཆེ་བ། ད་གན་ནང་ཁུག་དང་ད་གན་ཕྱི་ཁུག་ཟེར། འོ་དེ་འདྲའི་རིགས་གཉིས་བཤད་ཡོང་གི་རེད། དེ་ཚོ་གཅིག་ངེས་པར་དུ་ཐུགས་ལ་འཇགས་དགོས་ཀྱི་ཡོད་རེད། ཨོ་ཨ་ནི་ད་ལྟ་འདིའི་ནང་ལོགས་ལ་ང་གི་ལུས་རྩལ་ཅིག་བཏང་བཞག་ཡོད། ཡུ་ཊུབ་ཀྱི་ལུས་རྩལ་དེ། ཨ་ནི་རྣམ་པ་ཚོ་རང་གིས་འདི་ག་ལ་ཉམས་ཞིབ་ཅིག་གནང་། དེ་གི་ཕན་ཐོགས་ཆེན་པོ་འདུག་བསམ་པ་འདུག་ན་ཨ་ནི་གང་མང་མང་ཞིག་བརྒྱུད་སྐུལ་གནང་པ་ཡིན་ན་ཨ་ནི་ནད་པ་ཚོ་ལ་ཕན་གྱི་རེད། ཨ་ནི་བོད་ཀྱི་གསོ་བ་རིག་པ་ལ་རྒྱབ་སྐྱོར་ཅིག་ཐོབ་ཡོང་གི་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ངས་གོང་དེ་ལ་པར་མང་པོ་ཞིག་ཕུལ་འདུག་ལ། ད་ང་རང་ཚོ་རྒྱུན་དུ་བསྡད་སྟངས་དང་འདི་འདྲའི་འགྲོ་སྟངས་དང་འདི་འདྲའི་གི་སྒང་ནས་ཨ་ནི་གཟུགས་པོའི་སྐེད་པ་ལ་དཀའ་ངལ་ག་འདྲ་ཡོང་གི་ཡོད་མེད་ཅིག་གསལ་པོ་ཞུ་རྒྱུ་རེད། ད་ལྟ་ད་རྐུབ་བཀྱག་སྒང་ལ་ལངས་བསྡད་དུས་ད་ནི་ཁར་དུ་བསྡད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་རྐུབ་བཀྱག་སྒང་ལ་རྒྱུན་རིང་པོ་ཞིག་ལངས་བསྡད་རྐུབ་བཙུགས་བསྡད་མཁན་ཡིན་པ་ཡིན་ན་ང་ཚོ་ལྟ་བུ་ད་སྨན་པ་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་གཞུ་གུ་ཆུང་གི་རུས་ཁོག་འདི་རྩེབ་ཏུ་ཡོད་ས་དེ་ལ་གདན་འདི་ལ་ཀྱོང་ཀྱོང་བྱས་ན་ཡག་པོ་རེད། གདན་འདི་ཀྱོང་ཀྱོང་། འོ་འདི་ཡོད་པ་ཡིན་ན་ཨ་ནི་གཞུ་གུ་ཆུང་རུས་ཁོག་འདི་ལ་མར་གནོན་ཤུགས་དེ་སླེབས་ཀྱི་མ་རེད། གཟུགས་པོའི་གནོན་ཤུགས་དེ་ལྗིད་ཁོག་གི་གནོན་ཤུགས་དེ་ལྗིད་ཚད་དེ་སླེབས་ཀྱི་མེད་དུས་ཙ་ནས་ཨ་ནི་སྐེད་པ་དེ་ཚོ་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་དེང་སང་ད་ལག་ཐོག་ཁ་པར་དེ་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་དུས། འོ་མཇིང་པ་འདུག་སྒུར་སྒུར་བྱས་བསྡད་ཡོད་དུས་ཙ་ནས་མཇིང་པ་ལ་དཀའ་ངལ་འཕྲད་ཡོང་གི་རེད། སྐེད་པ་ལ་དཀའ་ངལ་འཕྲད་ཡོང་གི་རེད། པུས་མོ་ལ་དཀའ་ངལ་འཕྲད་ཡོང་གི་རེད། དེ་ཚོ་གཅིག་ཡོང་གི་ཡོད་རེད། ཨ་ནི་ང་ཚོ་གྲོད་ཁོག་རྒྱགས་པ་ཡོད་མཁན་ཚོ་གིས་ཨ་ནི་སྐེད་པའི་ན་ཚ་དེ་ཡང་ཡང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་གྲོད་ཁོག་དེ་ཚུར་ཐོན་ཡོང་དུས་ཙ་ནས་སྒལ་ཚིགས་ཀྱི་ཚིགས་དེ་ཚུར་འཐེན་ཡོང་གི་ཡོད་རེད། ཨ་ནི་སྦ་ཁུག་དེ་བུ་ཚོ་སྦ་ཁུག་ག་དུས་ཡིན་ནའི་རྒྱབ་ལོགས་ལ་བླུགས་བསྡད་མཁན་སྦ་ཁུག་མཐུག་པོ། འོ་དེ་ཚོ་གིས་ཨ་ནི་སྐེད་པ་ལ་ག་འདྲའི་གནོད་ཀྱི་ཡོད་མེད་དེའི་འོག་ལ་པར་ཅིག་བཏང་བཞག་ཡོད། དེ་གཅིག་གནད་འགག་རེད། ཨ་ནི་པར་དེ་ལ་ཡང་གཅིག་ལ་ད་ལྟ་རུས་ཁོག་གི་དཀྱིལ་མ་དེ་ཚོ་ལ་ང་ཚོ་ལྗང་སྔོ་ལྗང་ཡོད་རེད། འོ་འདི་རུས་ཁོག་གི་བར་ལ་ཡོད་པའི་ཨ་ནི་ད་ང་ཚོ་ཡིན་ན་ཁྲུང་ཟེར་མཁན་དེ་རེད། ཁྲུང་། འོ་ད་འདི་ཤུགས་ཆེན་པོ་ཐོན་སོང་ན་བཙིར་སོང་ན་ཨ་ནི་ཕ་གི་ལ་དམར་པོ་ཞིག་ཐོན་གྱི་འདུག་ཟུར་དེ་ལ། འོ་འདི་ལ་ད་ཨིན་ཇི་གི་ཌིས་ཧར་ནི་ཡ་ཟེར་དེ་རེད། ང་རང་ཚོ་ཡིན་ན་ད་མར་མནན་ནས་ཨ་ནི་ཕར་ཕྱོགས་ཀྱི་རྒྱུན་པ་དེ་ཚུར་ཐོན་ཡོང་གི་ཡོད་རེད། འདི་ཐོན་ཡོང་དུས་དེའི་ཉེ་འཁོར་ལ་ཡོད་པའི་རྩ་མང་པོ་རྩ་སྦུ་གུ་ཅན་དང་འབྲེལ་བའི་རྩ་མང་པོ་ཞེ་པོ་ཅིག་ཡོད་རེད། ཨིན་ཇི་ཡིན་ན་ལམ་བར་ལབ་ཀྱི་རེད། ལམ་ནར་ལབ་ཀྱི་རེད། ལམ་ནར། འོ་འདི་དང་འབྲེལ་བའི་རྩ་མང་པོ་ཞེ་པོ་ཅིག་ཡན་ལག་ཉིང་ལག་འོ་འདི་འདྲའི་ལ་དཀའ་ངལ་འཕྲད་ཡོང་དུས་ཙ་ནས་ཨ་ནི་དེ་ཡང་སྟོད་ལ་ཁྱབ་པ་ཡོང་གི་རེད། དེ་སྨད་ལ་མར་ཡོང་ང་ཡོང་གི་རེད། ག་རེ་ཡིན་ནའི་ཡོང་ཆོག་གི་རེད། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་པར་གཞན་དག་གཉིས་ཤིག་འདུག་ཨ་ནི་མིའི་གཟུགས་པོ་ཕྱེད་ཀ་ མཐོང་ལམ་མ་མཐོང་ཅིག་ལ་ཨ་ནི་མིག་དང་གློ་བ་དང་མཆིན་པ་དང་དེ་འདྲའི་གི་རི་མོ་བྱས། འདི་ལ་ཕར་རྩ་གི་རྟགས་འཐེན་རྒྱུ་གཅིག་བྱས། ཨ་ནི་རྒྱབ་ལོགས་ལ་འཐེན་རྒྱུ་ཞིག་འདུག་འོ་འདི་ད་བོད་ཀྱི་གསོ་བ་རིག་པའི་དུས་རབས་བདུན་པ་བརྒྱད་པའི་ནང་ལོགས་ནས་ཨ་ནི་ནང་རྩ་དར་གྱི་དཔྱང་ཐག་13་ཅིག་བཤད་བསྡད་ཀྱི་ཡོད་རེད། ཕྱི་རྩ་སྦུ་གུ་ཅན་དང་དྲུག་ཅིག་བཤད་ཡོད། ད་དེ་ཚོ་ཚང་མ་དངོས་བསྟན་ཆགས་ཡོད་རེད། ད་གྲངས་ཀ་ལ་མ་གཟིགས་པ་བྱས་དོན་ལ་བལྟ་དགོས་ཡོད་རེད། དེ་ཚོ་གྲངས་འདི་ནི་ཅིག་ཁོ་ཚོ་ལ་གྲངས་ངེས་པ་ཡོད་མ་རེད། ང་ཚོ་གིས་གསུང་བ་དེ་ཚོ་ལ་གྲངས་དངོས་སུ་ཡོད་པའི་ལས་གྲངས་འདི་མར་བཏོན་ཡོད་རེད། གནད་འགག་ཆེ་ཤོས་བཏོན་ཡོད་མ་རེད། འདི་གྲངས་ངེས་པའི་ཁྱབ་པ་གང་ཡོད་མ་རེད། འོ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་དུས་ཙ་ནས་ད་ལྟ་སྒལ་ཚིགས་ཀྱི་ཚིགས་པ་ད་ཅིག་མི་རེ་ངོ་རེ་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ནས་ཨན་སྟོང་ཚིགས་པ་དང་པོ་རླུང་གིས་ཟ། གཉིས་པ་མཁྲིས་པ། གསུམ་པ་བད་ཀན་ཟེར་འདྲ་བཤད་དེ་གོ་ར་བ། ཨ་ནི་ཚིགས་པ་བཞི་པ་ལྔ་པ་དྲུག་པ་དེ་ཚོ་གློ་སྙིང་འོ་དེ་འདྲས་མར་སྲོག་རྩ་བཤད་ཡོད། དེའི་ནང་བཞིན་གྱི་ཨ་ནི་ཚིགས་པ་དེ་ནས་མར་རིམ་པས་བྱས་ནས་ང་ཚོ་གི་ནང་ལོགས་ཀྱི་དབང་པོ་ལྔ་དང་ཨ་ནི་དོན་ལྔ་སྣོད་དྲུག་དོན་ལྔ་སྣོད་དྲུག་ཞུས་པ་ཡིན་ན་ཕྱི་རྒྱལ་ཡིན་ན་ཨོར་གན་སི་ལབ་ར་བ། འོ་དེ་ཚོ་ཚང་མ་ཨ་ནི་ཕོ་རྟགས་དང་མོ་རྟགས། ཨ་ནི་བུ་མོ་གི་ཅིག་ཡུ་ཊེ་ར་སི་ཨོ་ཝ་རི་ལབ་ར་བ། བུ་སྣོད་དང་བསམ་སེའུ་དེ་ཚོ་ཚང་མ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདི་གི་རྩ་འདི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་པས་ཞུས་པ་ཡིན་ན། ཀླད་པ་ནས་མར་ཡོང་ནས་ཀླད་པ་ནས་མར་ཡོང་གི་ཡོད་རེད། རྩ་ཁ་དེ་ཚོ་ཚང་མ་ཨ་ནི་དེའི་ནང་ལོགས་ཀྱི་ཨ་ནི་སྟངས་འཛིན་བྱས་ཡོད་རེད་པ། ད་བཀོལ་སྤྱོད་སྐུལ་མ་བྱེད་མཁན་གྱི་ལས་ཀ་གཙོ་བོ་དེ་ཁོ་ཚོས་བྱེད་ཀྱི་ཡོད་རེད། གཅིན་པ་བབས་དགོས་བྱུང་ན་གཅིན་པ་བབས་ཡག་མར་ནུས་པ་བཏོན་ཡག་ཨ་ནི་ཕ་གི་ནང་ལ་དཀའ་ངལ་ཞིག་འཕྲད་ཀྱི་འདུག་ན་འོ་ཅིག་ཟུག་སྟེར་ཡག་འོ་དེ་འདྲའི་གི་ལས་ཀ་ཚང་མ་ད་དེ་བྱེད་ཀྱི་ཡོད་རེད། དེ་འདྲའི་གི་རྩ་དེ་འདྲའི་ཅིག་ལ་དཀའ་ངལ་འཕྲད་ཡོང་དུས་ད་ནི་ཨ་ནི་སྐབས་རེ་གཅིན་པ་ཚོགས་ཡག་མེད་འགྱོ། སྐབས་རེ་གཅིན་པ་བབས་ཡག་མེད་འགྱོ། སྐབས་རེ་བཙོག་པ་ཚོགས་ཡག་མེད་འགྱོ། སྐབས་རེ་ཁ་ཆུ་ཚོགས་ཡག་མེད་འགྱོ་ཡོང་གི་འདུག་འོ་འདི་ཚང་མ་རྩ་ཁ་དེ་དང་འབྲེལ་བ་ཡོད་པའི་ཐོག་ནས་བཤད་བསྡད་ཀྱི་ཡོད་རེད། དེ་ཚོ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ལ་གསལ་གསལ་ཐིང་ཐིང་ཡོད་རེད། ནང་རྩ་ཟེར་ཡ་དེ་ནི་ནང་རྩ་དར་གྱི་དཔྱང་ཐག་13་ཟེར་ཡ་དེ་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ད། དེ་ཡིན་དུས་ད་ནས་ཨ་ནི་ང་རང་ཚོ་གི་དེ་ཚོའི་སྒང་ལ་ཡང་ཐུགས་ཞིབ་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ནས་ང་ཚོ་གི་མང་པོ་ཅིག་གིས་སྒལ་ཚིགས་ཀྱི་ཐོག་ནས་མར་དོན་ལྔ་སྣོད་དྲུག་ལ་དེ་ཙམ་གྱི་ཡང་ཐུགས་སྣང་མི་གནང་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་སྨན་པའི་ནང་ལ་ཡིན་ནའི་རེད། ད་སྤྱི་ཚོགས་ནང་ད་ཡིན་མ་རེད་པ། འོ་འདི་སོང་ཙང་འདི་གཅིག་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལ་འདི་འདྲ་ཡོད་རེད་ཅིག་ཞུ་འདོད་ཅིག་དེ་ནས་རེད། ཨ་ནི་གཉིས་པ་དེ་ལ་ང་ཚོ་རུས་ཁོག་གི་བྱས་ཨ་ནི་འདི་ནས་མར་རྩ་མང་པོ་རྩ་སེར་པོ་མང་པོ་བརྒྱུད་དེ་ཡོད་སྟོན་བསྡད་ཀྱི་འདུག་འོ་འདི་ཡིན་དུས་ད་རྩ་འདི་ཚོ་ཚང་མ་ང་ཚོ་རྩ་དཀར་གྱི་རྩ་རེད། རྩ་དཀར་གྱི་རྩ་འདི་ད་ང་ཚོ་མང་པོ་ཅིག་གིས་ཨོ་ང་གི་ལུས་སྨད་ལ་དྲོད་ཁུག་གི་མི་འདུག་གྲང་ཤིང་ན་ཚ་རེད་ཤག་ཟེར། ད་འདི་ལ་གྲྭ་བཙུན་ཚོ་ད་ག་དུས་ཡིན་ནའི་གསུངས་བསྡད་ཀྱི་རེད། ང་ལུས་སྨད་ལ་དྲོད་ཁུག་མི་འདུག་གྲང་ཤིང་ན་ཚ་རེད་ཤག་ད་འདི་གྲང་ཤིང་ན་ཚ་མ་རེད། གྲང་ཤིང་གི་རྐྱེན་བྱེད་ཀྱི་རེད། ཨ་ནི་ད་འདི་གཙོ་བོ་ག་རེ་རྩ་དཀར་གྱི་ན་ཚ་རེད། ཁྱབ་བྱེད་ཀྱི་རླུང་དང་འབྲེལ་བའི་ཨ་ནི་ལྷག་པར་དུ་ལུས་ཡོངས་ལ་ཅིག་ཚོར་བ་བདེ་སྡུག་གམ་ཚོར་བ་ཚ་རེག་ཚ་གྲང་སྟེར་མཁན་གྱི་ནི་ད་ཅིག་རྩ་གི་ནུས་པ་དང་དེ་ལ་ཨ་ནི་ལུས་ཀྱི་ཚ་གྲང་སྙོམས་པར་བྱེད་མཁན་གྱི་ཨ་ནི་རླུང་། མེ་རླུང་ཟེར་མཁན་ཞིག་ཡོད་རེད། མེ་རླུང་། འོ། ནམ་མཁའི་རླུང་། ས་ཡི་རླུང་། ཆུའི་རླུང་། མེ་རླུང་། རླུང་གི་རླུང་ཟེར་བ་རེད་པ། འོ་དེ་ཡིན་ཙང་ནི་ད་འདིའི་ནང་ལོགས་ཀྱི་ནི་ས་རླུང་འདི་ཤུགས་ཆེན་པོ་ཅིག་འཕེལ། མེ་རླུང་འདི་ཉམས་ཡོང་གི་ཡོད་རེད། མེ་ཡི་རླུང་དེ་འོ་དེ་སོང་ཙང་ཨ་ནི་དྲོད་མ་ཁུག་པ་དེ་ཡོང་གི་ཡོད་རེད། ཨ་ནི་རླུང་གི་རླུང་གི་ནུས་པ་དེ་ཨ་ནི་བཏང་སྙོམས་སུ་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་གྲང་མོ་གི་ཚོར་སྣང་ཡོང་ཡ་དེ་དེ་འདྲས་རེད། དེ་གི་མེ་རླུང་གི་ནུས་པ་དེ་ཉམས་པ་སོང་ཙང་ཨ་ནི་ས་གི་རླུང་གི་ནུས་པ་དེ་ལ་མེ་རླུང་གི་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ཨ་ནི་གྲང་མོའི་ཚོར་སྣང་དེ་དེ་འདྲས་ཡོང་གི་ཡོད་རེད། འོ་དེ་གཅིག་རེད། དེ་འདྲ་སོང་ཙང་། ད་ན་ཚ། སྐེད་པའི་ན་ཚ་འདི་ལ་ཨ་ནི་ང་རང་ཚོ་རྒྱུན་དུ་ད་ཅིག་ངས་འདི་ལ་མ་གཙོ་བོ་འདི་ཅིག་རྒྱུན་ལྡན་གྱི་སྐད་ཆ་བཤད་སྟངས་ཁོ་རང་བྱས་ནས་བཤད་བཞག་ཡོད། རྣམ་པ་ཚོ་ལ་གོ་བདེ་ཡོང་ཡ་ཆེད་དུ། འོ་དེ་འདྲ་ཅིག་རེད། དེ་སོང་ཙང་ཨ་ནི་ང་རང་ཚོ་བོད་སྨན་གྱི་སྒང་ནས་ད་ན་ཚ་འདི་ཚོའི་རིགས་ལ་སྨན་བཅོས་བྱེད་ཡ་ཞེ་དྲག་གི་ཚད་མཐོ་པོ་ཡོད་རེད། དེ་སྔ་ཡིན་ནའི་ད་འདི་འདྲའི་སྒང་ལ་སྨན་བཅོས་ག་ལ་གང་འཚམ་བྱས་ཡོད། ཕྱི་ལུགས་སྨན་པ་གིས་ཁྱོན་ནས་ཡོང་གི་མ་རེད་ཟེར་ཡ་དེ་འདྲའི་ད་ལྟའི་ཆ་ལ་འདི་ཐག་གཅོད་ཆགས་ནས་འགྲོ་གི་ཡོད་རེད། ཨ་ནི་མ་འོངས་པ་ལ་ཡིན་ནའི་ཡར་རྒྱས་མ་གཏོགས་ད་མར་རྒྱས་ནམ་ཡང་འགྲོ་ཡ་ཞིག་མེད་པ་ཞིག་ཆགས་ཀྱི་ཡོད་རེད། འདི་འདྲ་སོང་ཙང་ཨ་ནི་ང་རང་ཚོ་སྨན་པ་གཞོན་པ་ཚོ་གིས་ངེས་པར་དུ་འདི་ཚོའི་སྒང་ལ་ཐུགས་སྣང་གནང་དགོས་ཡ། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གྱི་སྨན་པ་གཞོན་པ་ཚོ་གིས་དེ་ཚོའི་སྒང་ལ་ཡིན་གཅིག་མིན་གཅིག་ ཐུགས་སྣང་གནང་དགོས་ཡ་གཅིག་དང་། རྒྱ་གར་ནང་ལ་བཞུགས་མཁན་གྱི་སྨན་པ་གཞོན་པ་ཚོས་དེ་ཚོའི་སྒང་ལ་ཐུགས་སྣང་གནང་དགོས་ཡ། ཨ་ནི་ང་ཚོ་སྨན་པ་ཚོ་གིས་ནད་པ་ལ་སྨན་སྤྲད་ཐུབ་ཙམ་མ་ཡིན་པ། ཨ་ནི་ནད་པའི་དཀའ་ངལ་སེལ་ཡ་ལ་ང་རང་གི་རྒྱུད་སུ་གཞུང་ནང་ལོགས་ལ་སྨན་བཅོས་ཀྱི་སྐབས་སུ་ཨ་ནི་ནད་པ་ལ་སྨན་བཅོས་བྱེད་པའི་སྐབས་ལ་སྨན་དཔྱད་གསུངས་ཡོད་རེད་པ། སྨན་དཔྱད། ད་ཟས་དང་སྤྱོད་ལམ་འདི་ད་རྒྱུན་དུ་གསུངས་བསྡད་ཀྱི་ཡོད་རེད། ད་སྨན་འདི་མ་གཏོགས་དེང་སང་དཔྱད་འདི་ཞེ་དྲག་ཕྱག་ལེན་གནང་གི་མི་འདུག་འོ་འདི་སོང་ཙང་ད་དུས་མཐའི་དུས་ཚོད་འདི་ལ་ང་ཚོ་གི་རྒྱུད་ཀྱི་ངོ་མཚར་དང་རྒྱུད་ཀྱི་ཆེ་བ་འདི་སྟོན་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་ད་སྨན་ཙམ་མ་ཡིན་པ་ཨ་ནི་དཔྱད་ཀྱི་ལམ་ནས་ད་ཅིག་ཁོག་པའི་ནང་གི་ན་ཚ་ཡིན་ནའི་རེད། ལུས་ཀྱི་ཤ་པགས་ཀྱི་ན་ཚ་ཡིན་ནའི་རེད། རུས་པའི་ན་ཚ་ཡིན་ནའི་རེད། རྩ་གི་ན་ཚ་ཡིན་ནའི་རེད། སེམས་ཀྱི་ན་ཚ་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ལ་སྨན་དང་དཔྱད། ཨ་ནི་ཟུང་དུ་འབྲེལ་ཐུབ་པ་ཡིན་ན་ཕན་ཐོགས་ད་སྨོས་མི་དགོས་པ་རེད་ཤག་རྒྱུད་ཀྱི་གཞུང་ནང་ལོགས་ལ་གཡུ་ཐོག་ཡོན་ཏན་མགོན་པོས་གསུངས་པ་ནང་བཞིན་སྟོན་པ། འོ་གཞུང་བཞིན་བཅོས་དང་བསླུས་ན་ང་རེ་ཤི་གསུངས་པ་འདི་དངོས་གནས་ཀྱི་ཁོང་གིས་གསུངས་བཞག་པའི་ལུང་འདི་མན་ངག་འདི་ད་དངོས་གནས་ཧང་སང་ཞིག་རེད་ཤག་འདི་འདྲ་སོང་ཙང་ཨ་ནི་ང་རང་ཚོ་དྲ་གྲོགས་ཚོ་གི་ཡིན་ནའི་ནད་པ་ཚོ་གི་ཡིན་ནའི་རེད། བུད་མེད་ཚོ་གི་ཡིན་ནའི་རེད། བོད་ཀྱི་གསོ་བ་རིག་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་ཅིག་དང་ཡིད་ཆེས་བྱེད་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། སྨན་པ་ཚོ་གི་ཡིན་ནའི་རེད། ཨ་ནི་འགྲོ་བ་ནད་པའི་སྡུག་བསྔལ་ལེན་ཡག་ཆེད་དུ་ཁོང་ཚོ་ལ་འོ་དཀའ་ངལ་སོ་སོའི་དཀའ་ངལ་ལ་མ་འཛེམས་པར་ཆ་ཚང་ཅིག་བློས་གཏོང་གནང་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་དེ་ནས་མར་དྲི་བ་ཡོད་པ་ཡིན་ན་དྲི་བ་གནང་དང་། ཡང་ངས་གོང་ལ་བཤད་རྒྱུ་བརྗེད་པ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡང་འདི་ནང་ལ་མར་ཐོན་ཡོང་གི་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་གོ་སྐབས་དེ་འདྲ་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ག་རེ་ཡོད་རེད་ཞུ་ད་ངས་ཡང་སེ་ཞུ་བསྡད་ཀྱི་ད་ལབ་མཁན་དེ་མི་དེ་ཁམས་མདོག་དེ་སྐྱོ་དྲགས། ཉན་མཁན་དེ་ཚོ་ཨ་ནི་ཏོག་ཙམ་ཅིག་མཐོ་དྲགས་ནས་དཀའ་ལས་འདུག་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་བྱེད་ཡག་གི་སྐད་ཆ་དང་དེ་ཚོའི་རིགས་དེ་ཁ་དཀྲུག་མདའ་དཀྲུག་ཡ་དཀྲུག་མ་དཀྲུག་བྱེད་ཡག་གི་མ་བཏང་བ་བྱས། ཁ་ཐུག་སུབ་བཞག་མི་རིགས་དང་རིག་གཞུང་དང་ཆོས་ལ་ཕོག་ཐུག་ཡོང་ཡག་སྐད་ཆ་དེ་ཕར་སུབ་རྐྱང་བྱེད་དགོས་རེད། མི་གཅིག་ནས་བཏང་རྒྱུ་ཡོད་མ་རེད། སོ་སོའི་ནང་མི་ནས་བཏང་རྒྱུ་ཡོད་མ་རེད། སུབ། ད་མི་ལ་ཕན་ཡག་གི་གསོ་བ་རིག་པའི་གཞུང་ལུགས་ནང་ཆོས། འོ་ད་ཅིག་ཕན་ཡག་གི་སྐད་ཆ་ཅིག་སོ་སོ་གི་དགྲ་ཅིག་གིས་བཤད་ཀྱི་འདུག་ན་དེ་ཕར་བསྒྱུར་རྒྱུ་བྱེད་དགོས། འོ་དེ་རེད། ཕན་ཡག་གི་སྐད་ཆ་ཞིག་འདུག་ན། དེ་གི་བརྒྱ་ཆ་100་ནས་100་ཕན་ཡག་གི་སྐད་ཆ་ཞིག་ཡིན་འདུག་ན། ལྷག་པར་དུ་ཆོས་ལྡན་དང་འབྲེལ་བའི་སྐད་ཆ། དགེ་རྒན་གྱི་སྐད་ཆ་ཡིན་པ་ཡིན་ན་བཀྲམ་དགོས། བཀྲམ་སོང་ན་ནད་པ་དེ་ཚོ་ལ་ཕན་གྱི་རེད། མི་མང་ལ་ཕན་གྱི་རེད། རང་གི་རིག་གཞུང་ལ་རྒྱབ་སྐྱོར་ཐུབ་ཀྱི་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་དེ་འདྲ་ཞིག་ཡང་འབོད་སྐུལ་ཞུ་སྙིང་འདོད་སོང་། ཐུགས་རྗེ་ཆེ། ཨོ་རེད།